རྣམ་རྒྱལ་ལགས་ཐུགས་རྗེ་གནང་། ལས་རིམ་གསན་མཁན་དང་གཟིགས་མཁན་རྣམ་པ་མཚན་མོ་བདེ་ལེགས། གོང་དུ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་གནང་པ་ལྟར། རྒྱ་ནག་གི་དཔལ་འབྱོར་བསྡོམས་འབོར་ད་ཆ་ཉི་ཧོང་ལས་ལྷག་པ་ཆགས་ཏེ། རྒྱ་ནག་གི་དཔལ་འབྱོར་འཛམ་གླིང་ནང་ཨ་མི་རི་ཀའི་རྗེས་སུ་དཔལ་འབྱོར་ཆེ་ཤོས་གཉིས་པ་ཆགས་པའི་གནས་ཚུལ་ཐོན་ཡོད། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་མྱུར་དུ་འགྲོ་བཞིན་པ་དེ་དང་དུས་མཚུངས། རྒྱ་ནག་གཞུང་ལམ་ལྷོང་ལྡན་པའི་ངང་མདུན་དུ་བསྐྱོད་པར། དམར་ཤོག་ཚོགས་པའི་སྲིད་དབང་གཅིག་སྡུད་ཀྱི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་དགོས་ངེས་ཅན་ཆགས་པའི་བགྲོ་གླེང་བྱུང་བཞིན་པའི་ནང་། ཉེ་དུས་རྒྱ་ནག་གཞུང་སྲིད་ནང་ཤུགས་རྐྱེན་ཆེན་པོ་ཡོད་པའི་བཅིངས་འགྲོལ་དམག་མིའི་དམག་སྤྱི་ལིའུ་ཡ་ཀྲའོ་གིས་མ་འོངས་ལོ་10འི་ནང་རྒྱ་ནག་གི་ཆབ་སྲིད་ལམ་ལུགས་མང་གཙོ་ལ་མ་བསྒྱུར་ཀ་མེད་ཡིན་པ་ཡོངས་གྲགས་ཐོག་བརྗོད་པ་དང་། དེ་རྗེས་རྒྱ་ནག་ནང་གི་དཔལ་འབྱོར་མཁས་དབང་ཧུ་ཧྲིང་ཏའོ་གིས་ཧུ་ཅིན་ཐའོ་ལ་རེ་སྐུལ་སྙན་ཞུ་ཞིག་བརྒྱུད་རྗེས། རྒྱ་ནག་གི་ཆབ་སྲིད་འཛིན་སྐྱོང་ཐད་ལ་བསྒྱུར་བཅོས་མ་བཏང་ན། རྒྱ་ནག་ལ་མུ་མཐུད་དེ་མདུན་སྐྱོད་བྱེད་སའི་ལམ་ཞིག་ལྷག་མེད་པ་བརྗོད་འདུག་པས། དོ་དགོང་དཔྱད་ཞིབ་ནང་གནས་ཚུལ་དེ་ཚོའི་སྐོར་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ཐོག་མར་ད་ལྟ་དམག་སྤྱི་ལིའུ་ཡ་ཀྲའོ་ཞུས་པ་དེ་དང་། པེ་ཅིང་དུ་དཔལ་འབྱོར་གྱི་སློབ་དཔོན་གནང་མཁན་ཧུ་ཧྲིང་ཏའོ་ཁོ་གཉིས་སུ་རེད། ཁོ་གཉིས་ཀྱི་མདོ་དོན་ད་རེས་ག་རེ་ལབ་ཡོད་རེད། ད་ལྟ་ད་རིང་དེ་ཡ་གཅིག་ཁྱེད་རང་ང་ཚོ་གསུང་ཡ་དེ་མི་དེ་གཉིས་ཆ་ལོག་ཡིན་ན། ད་རེས་གལ་སྲིད་རྒྱ་ནག་གི་ད་ག་འདྲ་གཞུང་དང་དེ་ཐད་ཀར་དེ་སྐྱོན་བརྗོད་བྱས་ངོ་རྒོལ་བྱེད་མཁན་དེ་མིན་མ་ཟད་ཡིན་ན། གཉིས་ཆ་ལོག་ཡིན་ན་རྒྱུན་དུ་འཁོར་ནས་ད་གཞུང་དང་འབྲེལ་བ་ཡོད་ཡོད་མེད། ལྷག་པར་དུ་ཡིན་ན་ལིའུ་ཡ་ཀྲའོ་ཟེར་མཁན་དེ་རྒྱ་ནག་དམག་མིའི་དམག་དཔོན་ཆེན་པོ་ཅིག་མ་ཟད་ཡིན་ན། ད་རེས་ཁ་སང་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན། རྒྱ་ནག་དམག་མིའི་ནང་ལོགས་ལ་ཡ་རྒྱ་ནག་གི་དམག་དོན་དང་། ལྷག་པར་དུ་རྒྱ་ནག་གི་རྒྱང་རིང་གི་དམག་གི་ག་ཚོད་རེད། འཐབ་ཇུས་སྐོར་ལ་ཡ་ཡིན་ན་ཅིག་དེབ་རྩོམ་འདི་འདུག་པ། ད་ཅིག་གཟུགས་མཐོང་བརྙན་འཕྲིན་ཁང་དོན་གཉེར་གྱི་མི་སྣ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་ལ། ད་ག་ནང་བཞིན་ད་ཧུ་ཤིང་ཏའོ་ཟེར་མཁན་དེ་ཁོ་རང་ཡིན་ན་ཏོག་ཙམ་ལོ་ཆུང་ཆུང་རེད། ད་པེ་ཅིང་གི་སློབ་གྲྭ་ཆེན་པོ་ཞིག་ནང་དགེ་རྒན་བྱེད་ཀྱི་ཡོད་རེད། དཔལ་འབྱོར་རིག་པའི་ཐོག་ལ་ཡ་འདས་པའི་ད་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་གི་འདུག་པ་གསར་ཤོག་དང་དེབ་དང་དེ་ཚོ་གང་ག་དེ་ཡིན་ནའི་ལས་ཞེ་དྲག་རྒྱུན་དུ་ནས་མཐོང་ཡ་ཡོད་མི་ཅིག་རེད་ཤག་འདས་པའི་ཉིན་མོ་ཁ་ཤས་ཤིག་ནང་ལོགས་ལ་ཡ་གནས་ཚུལ་ཐོན་རྗེས་མི་གང་ག་དོ་སྣང་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ནི། ད་དམག་སྤྱི་དེ་ལིའུ་ཡ་ཀྲོའུ་ཟེར་མཁན་དེ་ཧོང་ཀོང་ལ་ཡོད་པའི་བརྙན་འཕྲིན་དེའི་ཐོག་ལ་ཡ་ཁོ་རང་གིས་བཅར་འདྲི་ཞུས་པའི་གནས་ཚུལ་རིང་པོ་ཞིག་འཁོད་ཤག་ད་གནས་ཚུལ་ཁོ་རང་ད་མང་ཆེ་ཡིན་ན་རྒྱ་ནག་གི་ནུབ་ཕྱོགས་ད་ཤིན་ཅང་དང་དབུས་ཨེ་ཤི་ཡའི་གི་ཨ་ནི་གང་ལྟར་རྒྱ་ནག་ངོས་ནས་བཤད་ན་གལ་ཆེན་པོ་ཡིན་པའི་སྐོར་ད་གཙོ་བོ་དེ་མང་ཆེ་དེ་བྲིས་ཤག་དེ་ལས་ཡིན་ན་ལས་དེའི་གཞུག་གུ་གཞུག་གུ་དེ་ཡིན་ན། རྒྱ་ནག་གི་གང་ལྟར་ས་ཁུལ་དེ་ལ་ཡ་གང་ལྟར་ཅིག་གི་ཤུགས་རྐྱེན་ཡག་པོ་ཞིག་སྤྲད་དགོས་ཀྱི་ན། རྒྱ་ནག་སོ་སོ་ཨ་ལས་དང་པོ་དེ་ཡིན་ན་གང་ལྟར་འགྱུར་ལྡོག་གཏང་དགོས་གལ་ཆེན་པོ་རེད། དེ་འདྲའི་ཁོ་རང་གིས་ཡིན་ན་ད་སྐད་ཆ་ཞིག་ཁ་ཤས་བཤད་པ་དེར་མི་མང་པོ་ཅིག་དོ་སྣང་བྱས་ཤག་དཔེར་ན་ཆ་བཞག་ན་ཁོ་རང་གིས་དེའི་རྩོམ་འདིའི་ནང་ལ་ཡ་མ་འོངས་པའི་ལོ་10འི་ནང་རྒྱ་ནག་རྒྱལ་ཁབ་དེའི་ཆབ་སྲིད་གཅིག་སྡུད་ཀྱི་ལམ་ལུགས་ནས་དམངས་གཙོའི་ལམ་ལུགས་ལ་འགྱུར་ལྡོག་འགྲོ་རྒྱུ་དེ་ནི་འགོག་ཐབས་མེད་པའི་འགྱུར་བ་ཞིག་ཡིན་པ་དང་། དུས་དེའི་ནང་རྒྱ་ནག་ལ་རླབས་ཆེན་གྱི་འཕོ་འགྱུར་ཆེན་པོ་ཞིག་འགྲོ་རྒྱུ་རེད། ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་བྱེད་རྒྱུ་དེ་ནི་ལོ་རྒྱུས་ཀྱི་འགན་འཁྲི་ཞིག་ཆགས་ཡོད་ཅེས་བྱས་ཁོ་རང་བྲིས་པ་མ་ཟད་ཡིན་ན། ད་གཙོ་བོ་དེ་ཡིན་ན་རྒྱ་ནག་གི་མ་འོངས་པའི་ལོ་10ནང་ལོགས་ལ་ཡ་གལ་སྲིད་འགྱུར་ལྡོག་མ་བཏང་པ་ཡིན་ན། ཨ་ནི་གང་ལྟར་ད་རྒྱ་ནག་གི་ད་ལྟ་ད་གང་ལྟར་དཔལ་འབྱོར་དང་དེ་གའི་མང་པོ་ཞེ་པོ་ཅིག་གྲུབ་བསྡད་པ་དེ་ཡིན་ན་མུ་མཐུད་བྱས་ཡིན་ན་ཉར་ཐུབ་ཁག་པོ་རེད། ལྷག་པར་དུ་ཡིན་ན་ངས་བྱས་ན་དོ་སྣང་ཆེ་ཤོས་ཁོ་རང་གི་ནང་དེ་ག་རེ་བྱུང་བསམ་ན། ང་རང་ད་ཅིག་ང་ཚོ་བོད་པའི་ཅིག་གི་འདི་ངོས་ནས་བཤད་པ་ཡིན་ན། ཁོ་རང་གིས་ཡིན་ན་རྒྱ་ནག་གཞུང་གིས་ད་ལྟ་ཡིན་ན་ད་རྒྱ་ནག་གི་དཔོན་པོ་ནས་ཅིག་སྤྱིར་བཏང་མི་མང་བར་དུ་ལ་ཡ་ན་བསམ་བློ་བཏང་སྟངས་ཅིག་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་འདུག་དེ་ཡིན་ན་ག་རེ་འདུག་ཟེར་ན། ད་རེས་ཁ་སང་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་བསྡད་པའི་སྐབས་ཡིན་ན་དངུལ་ཟེར་དེ་ད་གང་ལྟར་དཔལ་འབྱོར་གྱི་ལམ་ཁ་བརྒྱུད་བྱས་ཡིན་ན་གནས་ཚུལ་གང་ག་ཐག་གཅོད་ཐུབ་ཀྱི་རེད། མི་ཚང་མ་ལོ་སྐྱིད་པོ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་གང་ལྟར་དངུལ་བེད་སྤྱོད་བཏང་བྱས་ད་དེ་གཅིག་བྱེད་དུས་ཙམ་པ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་འདི་འདྲ་པོ་རེད་བ། ད་ཡིན་ནའི་ཁོ་རང་ཟེར་བྱས་ན་དེ་ཡིན་ན་རྩ་བ་ཉིད་ནས་ཡོང་མ་རེད། དེ་མིན་པའི་བསམ་བློ་མང་པོ་ཞེ་པོ་ཅིག་བཏང་ཡོད་རེད། དེའི་ནང་ནས་ལྷག་པར་དུ་ཡིན་ན་དེ་ངས་ཞུས་པ་བྱས་ནང་བཞིན་བྱས་བྱས་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ཆབ་སྲིད་ཀྱི་བསྒྱུར་བཅོས་བཏང་ཡ་ད་དུས་ཚོད་སླེབས་ཡོད་མ་ཟད་ཡིན་ན་དེ་མ་བཏང་ན་ཡོང་ཐབས་ཡོད་མ་རེད། དེ་འདྲ་སོང་ཙང་ད་མ་འོངས་པའི་ལོ་10ནང་ལོགས་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་རེད་ཟེར་འདུག་ད་ཡང་དེ་མ་ཡིན་པའི་འདི་མཁས་པ་དེ་ཁོ་རང་ཧུ་ཤིང་ཏའོ་ཟེར་དེ་ཁོ་རང་གཙོ་བོ་དེ་ཡིན་ན་ད་ཉེ་དུས་ཡིན་ན་ཁོ་རང་གིས་ཡིན་ན་རྒྱ་ནག་གི་གང་ལྟར་འགོ་ཁྲིད་ཧུ་ཅིན་ཐའོ་ལ་ཡ་ཡི་གེ་ཅིག་བྲིས་བྱས། ད་དེ་ནང་ལོགས་ལ་ཡ་ད་ཁོང་ཞིབ་ཕྲ་བསམ་ཚུལ་ཞིབ་ཕྲ་ཞིབ་ཕྲ་འདུག་ད་གཙོ་བོ་རྡོག་རྡོག་ཞུས་པ་ཡིན་ན་ད་ལྟ་ཡིན་ན་རྒྱ་ནག་ད་ཡག་པོ་ཞེ་དྲག་མ་ཡོང་ཡ་དེ་ཡིན་ན་ཁོ་ལམ་ལུགས་དང་ཁྲིམས་དང་དེ་མེད་ཙང་རེད། འདི་སོང་ཙང་ཡིན་གཅིག་མིན་གཅིག་ཡིན་ན་ད་གང་ལྟར་ཁྲིམས་དང་དེ་ཚོ་ཡག་པོ་བཟོས་བྱས་རྩ་ཁྲིམས་ཀྱི་སྤྱི་ཚོགས་རིང་ལུགས་གསར་པ་ཅིག་འཛུགས་སྐྲུན་བྱེད་དགོས་རེད། གལ་སྲིད་འདི་འདྲ་མ་བྱས་པ་ཡིན་ན་ད་ཁོ་རང་གི་རྩོམ་གྱི་འགོ་བརྗོད་སྐོར་དེ་རེད། ཧ་ལམ་རྒྱ་ནག་གི་འགྲོ་ས་ཁྱོན་ནས་ཡོད་མ་རེད། གང་ལྟར་ད་ཤི་གསོན་གྱི་ལམ་ཁ་གཅིག་མིན་ཞིག་ཡོད་མ་རེད། འོ་མིན་ནི་གསོན་པོའི་ལམ་ཁ་དེ་འགྲོ། འོ་མིན་ནི་ཤི་ཡག་ལམ་ཁ་དེ་འགྲོ་གི་རེད། ཤི་ཡག་ལམ་ཁ་དེ་ཡིན་ན་ད་ད་ལྟ་མུ་མཐུད་བྱས་ད་ལྟའི་ལམ་ལུགས་འདི་གང་ཕྱིན་མིན་ནི་ཤི་ཡག་མིན་ཞིག་ཡོད་མ་རེད། དེ་འདྲ་སོང་ཙང་ད་ལམ་འདི་ལ་བསྒྱུར་བཅོས་གཏང་དགོས་རེད་ཅེས་བྱས་གཙོ་བོ་དེ་འདི་འདྲ་ཞིག་འཁོད་ཤག་ད་སྐད་ཆ་འདི་ཚོ་དམིགས་བསལ་གསར་པ་ཆགས་ཀྱི་ཡོད་མ་རེད། རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་འགྱུར་ལྡོག་དགོས་འདུག་དགོས་འདུན་བཏོན་མཁན་དང་བསམ་ཚུལ་བཏོན་མཁན་སྔ་མོ་ནས་མང་པོ་ཅིག་བྱུང་ཡོད་རེད། དེ་དག་བརྗོད་མཁན་མང་པོར་བཙོན་འཇུག་སོགས་ཀྱི་ཉེས་ཆད་ཕོག་ཡོད་རེད། ཡིན་ནའི་ད་རེས་ཁོ་གཉིས་ཀྱི་གཏམ་བརྗོད་དེ་ཡོངས་གྲགས་ཐོག་བརྗོད་པའི་གཏམ་བརྗོད་དེ་ལ་ཡང་དམིགས་བསལ་དོ་སྣང་སླེབས་དགོས་པའི་རྒྱུ་མཚན་དང་། ཨ་ནི་དམིགས་བསལ་གྱི་དོན་སྙིང་འདྲ་ཅིག་ག་རེ་གཟིགས་ཀྱི་འདུག་གས། ད་འདི་གཅིག་གི་དམིགས་བསལ་མ་འདྲ་རེད། ངས་ད་ལྟ་ཞུས་པ་ནང་བཞིན་རེད། ཡང་ད་ལིའུ་ཡ་ཀྲོའུ་ཟེར་དེ་ལྷག་པར་དུ་ཡིན་ན་ཁོ་རང་ཡིན་ན་རྒྱ་ནག་དམག་དཔུང་ནང་ལོགས་ལ་ཡ་ད་དམག་མི་དམག་སྤྱི་ཞེ་དྲག་གི་གོ་ས་ཐོབ་པ་འདི་རྒྱ་ནག་ནང་ལོགས་ལ་ཡ་ད་གང་ལྟར་ཤུགས་རྐྱེན་ཞེ་དྲག་ཡོད་པ་འདི་ད་དེ་འདྲས་ཀྱི་མི་སྣ་གཅིག་གིས་ཡིན་ན་ད་རིང་འདི་བཤད་པ་འདི་ལ་ཡ་གང་ལྟར་མི་ཚང་མ་ལོག་དོ་སྣང་བྱེད་ཡ་གཅིག་ཆགས་བསྡད་ཤག་དེ་ནས་གལ་ཆེན་པོ་གཞན་པ་དེ་ག་རེ་འདུག་ཟེར་ན། ད་སྤྱི་ལོ་2012་ལོར་ཡིན་ན་རྒྱ་ནག་གི་ད་དམར་ཤོག་གི་འགོ་ཁྲིད་མཐོ་ཤོས་ཧུའུ་ཅིན་ཐའོ་ནས་གཙོས་པའི་ཡིན་ན་འགོ་ཁྲིད་མཐོ་ཤོས་མང་པོ་བརྗེ་པོ་རྒྱག་དགོས་རེད། བྱས་ཙང་ད་དེ་འགོ་ཁྲིད་དེ་བརྗེ་པོ་རྒྱག་ཡག་གི་དུས་ཚོད་ད་ལོ་གཅིག་ལྷག་ལས་ལྷག་མེད་པའི་དུས་ཚོད་དེ་ཡ་ཡིན་ན་རྒྱ་ནག་དམར་ཤོག་ནང་ལོགས་ལ་ཡ་ད་གནས་ཚུལ་ཞིབ་ཤེས་མཁན་འདི་གཅིག་གི་ཕྱི་ལོགས་ཡོང་བྱས་དེ་འདྲའི་བཤད་དུས་ཙམ་པ་སྲིད་དོན་ཉམས་ཞིབ་པ་ཁ་ཤས་ཟེར་བྱས་ན་གཅིག་བྱས་ནང་ཁུལ་ལས་བསམ་བློ་འདིའི་རིགས་ལ་ཡ་གང་ལྟར་ད། རྩོད་པ་དང་དེ་མང་པོ་འབྱུང་གི་མེད་འགྲོ་ཟེར་བྱས་བཤད་མཁན་ཞིག་འདུག་ད་ཡིན་ན་ལས་ཁོ་ཚོས་བཤད་པ་ཙམ་གྱིས་ཡིན་ན་རྒྱ་ནག་ལ་ཡ་དཔེ་ག་ཚོད་རེད་ཅིག་འགྱུར་ལྡོག་འགྲོ་ཡ་ས་དེ་ངེས་པ་ད་རྩ་བ་ཉིད་ནས་ཡོད་མ་རེད། དེ་ཉིད་ནས་ད་གིན་ཁྱེད་རང་གསུངས་ནང་བཞིན་འདི་འབོད་སྐུལ་བྱེད་མཁན་མང་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་དེ་ཡ་ཧུའུ་ཤིང་ཏའོ་ཟེར་མཁན་དེ་རྒྱ་ནག་གང་ལྟར་མཁས་པ་དེ་ཁོ་རང་གི་གནས་ཚུལ་དེ་ཧུའུ་ཅིན་ཐའོ་ལ་ཡ་ཡི་གེ་དང་དེ་གའི་བཀོད་ཚར་བའི་རྗེས་ཡིན་ན་དེ་རིང་ཁ་སང་ཡིན་ན་ཁོ་རང་གི་ཐོག་པ་དྲ་ལམ་སྒང་ལ་ཡ་བྲིས་པའི་རྩོམ་དེ་གའི་གང་ག་རྒྱ་ནག་གཞུང་གིས་མར་བསུབ་བཅུག་བཞག་བྱས་ཙང་དེ་ཚོ་བལྟས་པ་ཡིན་ན་ད་འགྱུར་ལྡོག་འགྲོ་ཡ་ས་དེ་དེ་ཞེ་དྲག་ཁག་པོ་རེད་བ། རྒྱ་ནག་ལ་ཡང་བསྒྱུར་བཅོས་འགྲོ་ཡ་ཁག་པོ་ཆགས་པའི་འགག་རྩ་དེ་ག་རེ་ཐུག་ཡོད་ན། ཆ་རྐྱེན་ག་འདྲ་རེ་འཛོམས་ན་ཨ་ནི་བསྒྱུར་བཅོས་བཏང་ཐུབ་ཀྱི་རེད་དགོངས་ཀྱི་འདུག་གས། ད་དེ་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་ད་ག་ཚོད་རེད་མཁས་པ་དང་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཡིན་ན་བགྲོ་གླེང་བྱེད་ཡག་གི་གནས་ཚུལ་འགག་རྩ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ག་རེ་བྱས་བསྒྱུར་བཅོས་བཏང་མ་ཐུབ། ད་བསྒྱུར་བཅོས་བཏང་མ་ཐུབ་པའི་རྒྱུ་མཚན་མང་པོ་ཅིག་ནང་ནས་དཔེར་ན་ཆ་བཞག་ན་ཨ་མི་རི་ཀའི་ནང་ཡོད་པའི་ད་རྒྱ་ནག་གི་མཁས་པ་ཡིན་ན་བེ་མིང་ཤིང་དེ་ཁོ་རང་གིས་ཉེ་དུས་རང་ད་དེབ་ཞིག་བྲིས་ཡོད་རེད། འདི་ནང་ལོགས་ལ་ཡ་ད་དེབ་དེ་ཨིན་ཇི་ནང་བྲིས་འགྱུར་བཞག Trap Transitions ད་ག་སོགས་ཟེར་ན་དོན་དག་གཙོ་བོ་དེ་ག་རེ་ཟེར་ན་རྒྱ་ནག་འདི་རྒྱལ་ཁབ་ཁོ་རང་ད་ཅིག་འགྱུར་བ་ཕྱིན་བཞིན་པའི་སྒང་གི་རྒྱལ་ཁབ་ཅིག་ཡིན་པ་ཡིན་ན་ལས། འགྱུར་བ་འགྲོ་བཞིན་པའི་སྒང་ལ་ཡ་ཡིན་ན་ཁོ་ཕི་གཅིག་གཉིས་རེ་ཞིག་ནང་ཚུད་པའི་བཟོ་འདྲ་བྱས་དེ་ནས་ནས་ཐོན་མ་ཐུབ་བྱས་བྱས་ད་འགྱུར་བ་ཟེར་དུས་འགྱུར་བ་ཕྱིན་བྱས་ད་མདུན་འགྲོ་དགོས་ན་རྒྱབ་འགྲོ་དགོས་ན་འགྲོ་དགོས་སྐོར་བ་དེ་འགྲོ་མ་ཐུབ་བྱས་ཁོ་གཅིག་ན་ག་ཚོད་གཉིས་སུ་དེ་ན་ཚུད་བསྡད་པའི་བཟོ་འདྲ་ཆགས་བསྡད་ཡོད་རེད་ཟེར་འདུག་ད་གཉིས་དེ་ག་རེ་འདུག་ཟེར་ན་ད་འདས་པའི་ལོ་བཅུ་གྲངས་ཤིག་ནང་ལོགས་ལ་ཡ་རྒྱ་ནག་ལ་ཡ་ད་དཔལ་འབྱོར་དང་དེ་ཡར་རྒྱས་ཞེ་པོ་ཕྱིན་པའི་སྐབས་ལ་ཡ་གཅིག་བྱེད་དུས་རྒྱ་ནག་དམར་པོའི་གཞུང་དེ་དངོས་གནས་མཁས་པོ་ཞེ་པོ་ཅིག་དང་འཇོན་པོ་ཞེ་པོ་བྱུང་བྱས་ཡིན་ན་རྒྱ་ནག་ནང་ལོགས་གལ་ཆེ་བའི་མི་ད་ཤེས་ཡོན་ཅན་ཡིན་ན་རེད། གཞུང་གི་ལས་བྱེད་པ་ཡིན་ན་རེད། ཚང་མ་ལོགས་ལ་ཡ། ད་དཔལ་འབྱོར་གྱི་ཁེ་ཕན་ཞེ་པོ་ཅིག་སྤྲད་བྱས་ཡིན་ན་ཚང་མ་ལོག་སྐྱིད་པོ་རུ་བཟོས་བཞག་ཡོད་རེད་པ། ད་དེ་བཟོ་དུས་ཙམ་པ་ཡང་སྐྱོན་དེ་ག་རེ་འདུག་ཟེར་ན་ད་དེ་བཟོ་དུས་ཙམ་པ་གང་ག་ལོག་གི་ད་ད་ལྟ་ཡོད་པ་དེ་ཟིན་བྱས་བསྡད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་བྱས་ག་ཟེར་ན་ད་དེ་དཔལ་འབྱོར་དང་ཐུག་ཡོད་དང་སོ་སོའི་རྒྱུ་དངོས་དང་ཁང་པ་དང་དེ་ག་ཐུག་ཡོད་དུས་དེ་ད་ལྟའི་དེ་ཟིན་ཡག་ད་ལྟའི་དེ་ཡང་སྲུང་སྐྱོབ་བྱེད་ཡག་ཆེད་དུ་ཡིན་ན་ད་བསྒྱུར་བཅོས་བཏང་ཡག་གི་འདོད་པ་མེད་པ་བྱས་བྱས་ད་དེ་མེད་དུས་ཙམ་པ་ཡིན་ན་ད་སྔ་མོ་དང་མ་འདྲ་ཡིན་ན་དཔེར་ན་ཆ་བཞག་ན་89་ལོ་ལ་རྒྱ་ནག་ལ་ཡང་དམངས་གཙོ་དགོས་རེད་ཟེར་དམངས་གཙོ་དགོས་རེད་ཟེར་མཁན་སྐོར་མང་པོ་ཞིག་འབྱོར་ཏེ་ད་ད་རེས་གལ་སྲིད་ཡིན་ན་མི་སོ་སོའི་ཁང་པ་བསམ་བཏང་དགོས་སོ་སོའི་འདོད་པ་ད་ཞིབ་མོ་ཊ་ད་ཞིབ་བསམ་བཏང་དགོས་དུས་གང་ག་བསྒྱུར་བཅོས་བཏང་མ་ནུས་པ་དེ་འདྲས་ཀྱི་ཆགས་བྱས་ད་གང་ལྟར་ད་ལྟའི་ལམ་ལུགས་འདི་ཨ་ནི་ད་གང་ལྟར་དཔོན་པོ་ཚོའི་དབང་ཆ་དང་དངུལ་དང་འདི་གས་གང་ག་བློས་བཏང་མ་ཐུབ་པའི་ཡིན་ན་དཀའ་ངལ་དེ་ཡིན་ན་ཕལ་ཆེར་བསྒྱུར་བཅོས་བྱེད་ཡ་ལ་ཡ་ད་འགོག་རྐྱེན་འཕྲད་གལ་ཆེ་ཤོས་དེ་ཡིན་པ་འདྲ། ད་ཡིན་ནའི་ལ་ག་འདྲས་ཅིག་ཆ་རྐྱེན་འོག་ལ་ཡ་ཡོང་གི་རེད་ཟེར་ན་ཆ་རྐྱེན་གཅིག་གི་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་ལ་གལ་སྲིད་དཔལ་འབྱོར་གྱི་དཀའ་ངལ་ཧོབ་ད་ག་ཤུགས་ཆེན་པོ་འདི་བྱུང་པ་ཡིན་ན་ཨ་ནི། ད་གང་ལྟར་རྒྱ་ནག་བསྒྱུར་བཅོས་བཏང་དགོས་ཙམ་པ་བསྒྱུར་བཅོས་བཏང་ཡ་གོ་སྐབས་གསར་པ་ཆགས་སྲིད་རེད། དེ་མ་ཡིན་པ་ཡིན་ན་ད་བསྒྱུར་བཅོས་གཅིག་ཡིན་ན། གལ་སྲིད་རྒྱ་ནག་ལ་ཡ་དཔོན་པོ་ཆེ་དངོས་གནས་མཐོ་རིམ་དཔོན་རིགས་ཁག་ཅིག་དངོས་གནས་བློ་སྟོབས་དང་ཨ་ནི་ཅིག་གི་མིག་རྒྱང་རིང་པོ་མཐོང་ཐུབ་མཁན་དང་ཨ་ནི་ཕུགས་བསམ་དང་བློ་སྟོབས་ཚང་མ་འཇོན་པོ་ཅིག་ཡོད་ན་ཨ་ནི་ཨུ་རུ་སུ་ལ་ཡ་དེ་སྔ་ཨ་ནི་གོར་པ་ཆོབ་ནང་བཞིན་བྱས་བྱས་ཡིན་ན་ད་ག་ནས་མར་བསྒྱུར་བཅོས་བཏང་ཡ་ཅིག་ཡོང་སྲིད་པ་སོགས་ད་དེ་ཚོ་དངོས་གནས་ཅིག་ཡོང་ཡ་ལ་ཡ་ག་འདྲ་ཡོང་གི་མེད་དེ་སུས་བཤད་མ་ཐུབ་ཅེས་དེ་འདྲ་ཅིག་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད། ལགས་ལགས། ད་རིང་དམག་དཔོན་ལིའུ་ཡ་ཀྲའོ་གི་གཏམ་བརྗོད་དེ་ཧོང་ཀོང་དུ་ཡོད་པའི་རྒྱ་ནག་གཞུང་གི་རྒྱབ་གཉེར་ཡོད་པའི་ཧྥང་ཧུའང་བརྙན་འཕྲིན་ཁང་ཨིན་སྐད་ནང་ཧྥི་ནིགས་བརྙན་འཕྲིན་ཁང་ཞེས་པ་དེས་ཐོག་མར་སྤེལ་ཡོད་རུང་། མང་པོའི་བསམ་ཚུལ་ལ་དམག་དཔོན་ལིའུ་ཡ་ཀྲའོ་དང་པེ་ཅིང་གི་དཔལ་འབྱོར་སློབ་དཔོན་ཧུ་ཧྲིན་ཀྲའོ་གིས་ཡོངས་གྲགས་དེ་ལྟར་བརྗོད་པ་དུས་མཉམ་བྱུང་བ་སྟེས་དབང་ཧ་ལམ་མིན་པ་དང་དམར་ཤོག་ཚོགས་པའི་དབུས་ཀྱི་འགོ་ཁྲིད་ནང་རྒྱ་ནག་གཞུང་མདུན་དུ་ཇི་ལྟར་བསྐྱོད་པའི་ཐོག་གྲོས་གླེང་བྱུང་གིན་ཡོད་པའི་མཚོན་རྟགས་ཡིན་པའི་བསམ་ཚུལ་འདུག་གཤམ་ལ་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་གཉེར་གནང་གི་རེད།